ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་སླར་ཡང་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་ཨ་ནི་ད་རྒྱ་ནག་གི་ན་ཚ་ཀོ་ཝིཌ་19་འདིའི་སྐོར་ལ་ཡང་བསྐྱར་ཕྲན་བུའི་ཤེས་བྱ་ཞིག་རྣམ་པ་ཚོ་ལ་ཕུལ་བཞག་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། ད་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡིན་ནའི་རེད། གང་ལྟར་ཁ་སང་བར་སྐབས་ཅིག་ལ་ནད་ཡམས་འདི་ག་ལ་གང་འཚམ་ཅིག་མར་ཅིག་ཁྱབ་གདལ་དེ་ཙམ་བྱུང་ཡོད་མ་རེད། ད་ད་ལྟ་ཁྱབ་ཡག་འདི་ག་པར་ཡིན་ནའི་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག། དེ་འདྲ་སོང་ཙང་ང་ཚོས་ངེས་པར་དུ་མི་མང་གི་ངོས་ནས་འགན་ཆེ་ཙམ་ཅིག་བཞེས་དགོས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། ད་ཡིན་ནའི་ད་ལྟ་ན་ཚ་འདི་ལ་ནད་རྟགས་ཨ་ནི་མངོན་གསལ་དོད་པོ་འདི་འདྲའི་མང་པོ་ཅིག་སྐད་ཆ་དྲིས་བསྡད་ཀྱི་འདུག། ད་ན་ཚ་འདི་ལ་ནད་རྟགས་ད་ཅིག་འདི་ཡིན་ན་འདི་ཡིན་པས་ཁྱབ་ཟེར་འབྱོར་པ་འདི་འདྲའི་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། ད་ལྟ་ང་ཚོ་ཕྱི་ལུགས་ཀྱི་སྨན་པ་ཚོས་ད་ག་རང་གསུངས་བསྡད་ཀྱི་འདུག། ད་ག་ནང་བཞིན་གྱི་དངོས་ཡོད་ཀྱི་གནས་ཚུལ་སྒང་ནས་ཨ་ནི་བསམ་བློ་བཏང་ཡིན་ནའི་གསོ་བ་རིག་པའི་གཞུང་ལུགས་དང་མཐུན་པའི་སྒང་ནས་འདི་འདྲའི་གི་མི་གཅིག་ལ་ནད་རྟགས་ན་ཚ་འདི་གི་མི་ཚང་མ་ལ་ནད་རྟགས་གཅིག་པ་ཅིག་ཡོང་བ་ཁྱབ་པ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན། སོ་སོའི་གཟུགས་པོའི་ནུས་ཤུགས་ལབ་དགོས་རེད་པ། ནུས་ཤུགས་ཡག་ལུགས་ཡག་སྡུག། ཨ་ནི་སོ་སོའི་གཟུགས་པོའི་ནང་ལོགས་ལ་དེ་སྔ་ནས་ན་ཚ་གཞན་དང་གཞན་ཡོད་མིན། ཨ་ནི་ཡང་སོ་སོའི་གཟུགས་པོའི་ཚ་གྲང་གི་འགྱུར་བ་ཁྱད་པར་ཡོད་མེད་དེ་འདྲའི་མང་པོ་ཅིག་ལ་འབྲེལ་བ་ཡོད་དུས་ཙ་ནས་ནད་རྟགས་ངེས་ཅན་ཅིག་ཁག་པོ་ཞེ་པོ་ཅིག་ཡར་ཆགས་བསྡད་ཡོད་རེད། གང་ལྟར་ཡང་ད་ལྟའི་དུས་ཚོད་འདི་ལ་ད་དགུན་དུས་སླེབས་ཀྱི་ཡོད་རེད། དགུན་དུས་སླེབས་དུས་ཙ་ནས་ནམ་རྒྱུན་དུ་ཨ་ནི་དགུན་ཁ་སྣ་ཆུ་ཐོན་ཡག་དང་དེ་འདྲའི་གི་ཆམ་པའི་རིགས་མང་པོ་ཅིག་ཡོང་གི་ཡོད་རེད། དགུན་ཁ་ཨ་ནི་ཅིག་ཆམ་པ་དེ་ཚོ་མང་གཟུགས་པོའི་ནང་ལ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ངེས་པར་དུ་རྣམ་པ་ཚོས་གཟབ་གཟབ་ཅིག་གནང་དགོས་ཀྱི་འདུག། ད་ཆམ་པ་ཐེབས་རེད་བསམ་ནས་ཨ་ནི་ན་ཚ་འདི་མ་རེད་ཟེར་འདྲ་ཚོར་བ་བྱས་ནས་དེ་འདྲའི་བཞུགས་བསྡད་པ་ཡིན་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། ཨ་ནི་ཅིག་གཟུགས་པོ་ལ་ཆམ་པ་ཐེབས་པའི་མངོན་རྟགས་དེ་འདྲ་ཡོང་གི་འདུག་ན་ངེས་པར་དུ་བརྟག་དཔྱད་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཧང་སང་ཡག་གི་གལ་ཆེན་པོ་ཅིག་རེད། སོ་སོའི་སྲོག་དང་འབྲེལ་བ་ཡོད་རེད། ཨ་ནི་གཞན་གྱི་སོ་སོའི་ནང་མི་དེ་གྱད་དང་འབྲེལ་བ་ཡོད་རེད། ད་ག་ནང་བཞིན་སོ་སོའི་ཉེ་འཁོར་གྱི་ཁྱིམ་ཚང་དེ་གྱད་དང་འབྲེལ་བ་ཡོད་རེད། དེ་གི་ནང་བཞིན་དེ་ལས་བསམ་བློ་ཆེ་བཏང་ཡོད་ན་སྤྱི་ཚོགས་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཁག་ཅིག་གིས་ཨ་ནི་ཆམ་པ་ཐེབས་པ་ཡིན་དུས་ཨ་ནི་མང་པོ་ཅིག་བསྡད་བསྡད་ཀྱི་འདུག། རྩ་བ་རང་ནས་གནང་རྒྱུ་ཡོད་མ་རེད། གལ་སྲིད་ད་ཁྱེད་རང་བརྟག་དཔྱད་བྱེད་ཡག་ལ་ཞེད་ཀྱི་འདུག་ན། རབ་ལ་བྱུང་ན་འགྲོ་དགོས་རེད། གལ་སྲིད་ཞེད་ཀྱི་འདུག་ན་ཨ་ནི་ཉི་མ་བདུན་བརྒྱད་ག་ཚོད་ཅིག་བསྡད་དགོས་ཡོད་ནའི་ཨ་ནི་སོ་སོ་ཁང་པ་གཅིག་ནང་ལ་བསྡད་ནས་སོ་སོའི་ནང་མི་དང་ཆམ་པ་དེ་མ་དྲག་བར་དུ་སྨན་ཟས་ནས་སོ་སོའི་ནང་མི་མཉམ་དུ་མི་སུ་གཅིག་མཉམ་དུ་འབྲེལ་བ་བྱེད་རྒྱུ་ཡོད་མ་རེད་ཟེར། འོ་དེ་གཅིག་གལ་ཆེན་པོ་བྱས་ནས་ཞུ་ཡ་ཡིན། གཉིས་པ་དེ་ད་ན་ཚ་འདི་གི་གཟུགས་པོའི་ནང་ལོགས་ད་ལྟ་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ན་ཚ་ནད་རྟགས་མེད་པ་བྱས་བརྟག་དཔྱད་བྱེད་དུས་ཙ་ནས་ཨ་ནི་ན་ཚ་འདུག་ཟེར་མང་པོ་ཞིག་ཐོན་ཡོང་གི་འདུག། འོ་དེ་སོང་ཙང་ད་ན་ཚ་དེ་གི་དང་པོ་འཇུས་པ་ནས་ཉི་མ་7་དང་ཉི་མ་10འི་བར་དུ་ལ་ཨ་ནི་ནད་རྟགས་དམིགས་བསལ་གྱི་མངོན་འགྱུར་ཤུགས་ཆེན་པོ་སླེབས་ཀྱི་མ་རེད། གཟུགས་པོ་སྐྱོ་པོ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས། ནས་ནམ་རྒྱུན་དུ་ཨ་ནི་གློ་གཅོང་ལབ་ར་ཊི་བི་ནད་པ་དང་གཟུགས་པོ་སྐྱོ་པོ་དེ་འདྲ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཉི་མ་གསུམ་བཞི་ལྔ་ནང་ལོགས་ལ་ནད་རྟགས་ཐོན་སྲིད་པ་རེད། གཞན་ནད་རྟགས་ཐོན་གྱི་མི་འདུག། དེ་འདྲ་སོང་ཙང་ང་ཚོས་ཨ་ནི་ང་ལ་ནད་རྟགས་མེད་ལབ་ནས་གང་བྱུང་མང་བྱུང་འགྲོ་ཡག་དེ་བྱས་པ་ཡིན་ན། འདི་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག། དེ་འདྲ་སོང་ཙང་ངེས་པར་དུ་ཨ་ནི་གཟབ་གཟབ་གནང་དགོས་ཡ་གཅིག་ཆགས་བསྡད་ཀྱི་འདུག། ཉི་མ་གཅིག་དེ་རིང་ནས་བཟུང་ད་ཉི་མ་7་ཉི་མ་10འི་བར་དུ་འདི་ལ་ནད་རྟགས་དམིགས་བསལ་ཅིག་ཐོན་ཐུབ་མ་ག་ཟེར་ན་གཟུགས་པོའི་ནང་ལོགས་ཀྱི་ཨིན་ཇིའི་སྐད་ཞུས་པ་ཡིན་ན་ཨི་མིའུན་སིས་ཊམ་ཡོད་རེད་པ། འདི་གྱད་ཀྱིས་ནད་འབུ་འདི་ལ་ཁོས་ཕར་གདོང་ལེན་བྱེད་དགོས་རེད། གདོང་ལེན་བྱེད་དུས་ཙ་ནས་ཁོས་ང་ཚོའི་གཟུགས་པོའི་ནང་ལོགས་ཚུར་གནོད་སྐྱེལ་ག་ཡོང་གི་ཡོད་རེད། ཁོ་གཉིས་ཐུག་བསྡད་ཡོད་རེད། དམག་མི་གཉིས་འདུག་པ་སོང་ནས་ཐུག། ད་སུ་ཕམ་པ་ཡིན་ནའི། ཁོ་ཕམ་པ་ཡིན་ན་ན་ཚ་མེད་པ་ཆགས་འགྲོ་གི་རེད། ང་ཚོའི་གཟུགས་པོའི་ནང་ཟུངས་ཤུགས་དེ་ཕམ་པ་ཡིན་ན། ཨ་ནི་ང་ཚོར་ན་ཚ་དེ་གི་མངོན་འགྱུར་གྱི་རྟགས་ཤིག་སླེབས་བསྡད་ཀྱི་ཡོད་རེད། དེ་རེད། ཨ་ནི་ཅིག་དེ་འདྲའི་གི་སྐབས་སུ་སླེབས་ཡོང་དུས་ད་ནི་ད་གཙོ་བོ་ན་ཚ་དེ་གི་ག་རེ་ལ་གནོད་སྐྱེལ་གྱི་ཡོད་རེད་ཟེར་ན་གློ་བ་དང་འབྲེལ་བའི་ཨ་ནི་ང་ཚོ་གི་རླུང་གི་འཁོར་རྒྱུག་དང་འབྲེལ་བའི་ཨ་ནི་དོན་ལྔ་སྣོད་དྲུག་གི་ཨོར་གན་སི་ལབ་རེད་པ། དེ་ཚོ་ལ་དམིགས་བསལ་གྱི་གློ་བ་དང་སྙིང་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད། དེ་ཡིན་དུས་ད་ནི་ཨ་ནི་ང་ཚོ་གི་ན་ཚ་དེ་འདྲའི་སོ་སོ་གི་ཆམ་པ་རེད་བསམ། ཨ་ནི་ཉི་མ་ལྔ་དྲུག་དེ་འདྲའི་ཆགས་དུས་ད་ནི་ཁོ་ན་ཚ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ནས་གློ་བ་དང་སྙིང་གི་ཤིན་ཏུ་ཕྲ་བའི་ཁྲག་རླུང་གི་རྒྱུ་བ་ལ་གནོན་ཤུགས་སྤྲད། ཨ་ནི་འདི་གིས་ཨ་ནི་སྐབས་རེ་ཀླད་པ་ལ་དཀའ་ངལ་འཕྲད་ཀྱི་འདུག་ཨ། ཀླད་པའི་འཁོར་རྒྱུག་ལ་དཀའ་ངལ་འཕྲད། ག་རེ་ཟེར་ན་གློ་བ་དེ་དང་སྙིང་དེ་གཉིས་ཀྱི་ཁྲག་གི་རྒྱུ་བ་ཚང་མ་གློ་བ་དང་སྙིང་གི་འཁོར་སྐྱོད་བྱས་བཏང་གི་ཡོད་རེད་པ། ད་ འཕར་རྩ་ཡིན་ནའི་རེད། སྟོད་རྩ་ཡིན་ནའི་རེད། ཁྲག་རྩ་ཡིན་ནའི་རེད། ཆུ་རྩ་ཡིན་ནའི་རེད། རྩ་རྐང་ཡིན་ནའི་རེད། ག་རེ་ཡིན་ནའི་ཨ་ནི་གློ་བ་དང་སྙིང་གི་ཨ་ནི་འགུལ་སྐྱོད་དེ་གི་རླུང་གི་འགུལ་སྐྱོད་དེ་གི་ཁོང་ཚོ་ལ་འགུལ་སྐྱོད་ཅིག་རང་བཞིན་གྱིས་ཐེབས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ན་ཚ་དེ་ཤུགས་ཆེན་པོ་སླེབས་དུས་གློ་བ་སྐྱོ་པོ་ཆགས། སྙིང་སྐྱོ་པོ་ཆགས་ཡོང་དུས་ཙང་ནི་ཨ་ནི་ཀླད་པ་ལ་དཀའ་ངལ་འཕྲད་པ་དང་སྙིང་ལ་དཀའ་ངལ་འཕྲད་པ་དེ་དེ་འདྲས་ཡོང་གི་ཡོད་རེད། འདི་སོང་ཙང་ངེས་པར་དུ་ང་རང་ཚོ་མི་ཚང་མས་ད་གཟུགས་པོའི་སྨད་ཀྱི་ཁྲག་རྩ་འགག་ཡག་གཟུགས་པོའི་སྟོད་ཀྱི་ཁྲག་རྩ་འགག་ཡག་ད་སྨད་ཁྲག་རྩ་འགག་པ་དེ་ཚོ་ད་ཨའུ་ཙི་ཡིན་འགྲོ། སྲོག་དང་འབྲེལ་བ་ཡོད་མ་རེད་བ། གཙོ་བོ་སྙིང་གི་ཁྲག་རྩ་འགག་ཡག་དང་ཀླད་པའི་ཁྲག་རྩ་དེ་ཚོ་འགག་སོང་ན་ཉེན་ཁ་ཆེན་པོ་ཆགས་ཚར་རེད། འོ་འདི་རེད། འདི་འདྲ་སོང་ཙང་ཧོབ་གྲོངས་སྲིད་ཀྱི་རེད། འོ་འདི་སོང་ཙང་ཨ་ནི་རྣམ་པ་ཚང་མས་ཨ་ནི་རབ་ལ་བྱུང་ན་མ་བདེ་བ་དང་དེ་འདྲའི་བྱུང་པ་ཡིན་ན་བརྟག་དཔྱད་ངེས་པར་དུ་གནང་དགོས་ཀྱི་ཡོད་རེད། དེ་མ་བྱུང་ནས་ཡིན་གཅིག་མིན་གཅིག་བོད་སྨན་མཆོད་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་ཅིག་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་ང་རང་ཚོ་ཡིན་ནའི་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་བཞུགས་མཁན་ཚོ་ཡིན་ནའི་ཨ་ནི་ཁ་རས་ཕར་ཚུར་སྐྱོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་རྣམ་པ་ཚང་མས་ཐུགས་ལ་བཅངས་རོགས་གནང་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ང་ཚོ་ན་ཚ་དེ་གི་སྔོན་རྟགས་དེ་ཉི་མ་དྲུག་བདུན་10་དེའི་བར་དུ་ལ་ཐོན་གྱི་མེད་དུས་ཙང་ནས་ཨ་ནི་ན་ཚ་དེ་འགོས་པ་ཡིན་ནའི་མང་པོ་ཅིག་ལ་འགྲོ་ཡིན་ན་ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མས་དེ་ཚོ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ད་ངས་འབོད་སྐུལ་འདི་ཞུ་གི་ཡོད། ཨ་ནི་འདི་འདྲའི་གི་ན་ཚ་ཅིག་སླེབས་པ་ཡིན་ན་ང་ཚོ་གཞིས་ཆགས་ལྟ་བུ་དང་འདི་འདྲའི་ནང་སླེབས་པ་ཡིན་ན་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ག་ལ་གང་འཚམ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་དེ་ཚོའི་སྒང་ལ་ཐུགས་ཅག་ཅིག་གནང་དགོས་ཀྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚོས་ངའི་ཡུ་ཊུབ་ཀྱི་ཅེ་ནལ་འདི་ཡག་པོ་ཅིག་དང་བེད་སྤྱོད་ཆེན་པོ་འདུག་བསམ་པ་ཡིན་ན། ཨ་ནི་རྣམ་པ་ཚོས་འདི་ལ་སབ་སི་ཀ་རའིབ་གནང་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཨ་ནི་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།